ཚང་མ་སྐུ་ཁམས་བཟང་། ད་རེས་གུས་པ་འདིའི་ཐོག་བཅར་ནས་རྣམ་པ་ཚོར་མིག་ཏུ་སྣང་བ་ལ་འཛུལ་གྱི་གནས་ཚུལ་ཟེར་གྱི། ད་ལེ་ཚན་འདིའི་ཐོག་ནས་མིག་ཏུ་སྣང་བ་ལ་འཛུལ་གྱི་གནས་ཚུལ། འོ་ད་གཉིས་པ་ཅིག་རྣམ་པ་ཚོ་ནང་ཞུ་དགོས་ཐུག་སོང་ཟེར་ཏེ་ཞུ་ཡ་ཡིན། ད་གནས་ཚུལ་གཉིས་པ་དེ་ཅིག་མ་ཞུ་ན། ད་ནང་ང་ཚོའི་སྤྱི་ཚོགས་ནང་དཀའ་ངལ་ཧ་ཅང་གི་ཆེན་པོ་རེད་ཤག་གནས་ཚུལ་གཉིས་པ་དེ་མ་གསལ་བཤད་ཡག་པོ་ཅིག་སྟོན་ཐུབ་པ་ཡིན་ན་ཡང་དཀའ་ངལ་ག་ལ་གང་འཚམ་ཅིག་སེལ་ཐུབ་ཡ་གི་ལབ་མཁན་གྱི་རེ་བ་དང་ཡིད་ཆེས་བྱེད་ཀྱི་ཡོད། ད་ག་རེ་རེད་ཟེར་བ་ཡིན་ན། ད་ད་རེས་ང་ཚོས་ཀྱི་བརྗོད་གཞི་དེའི་ཐོག་མིང་བཏགས་པ་ཡིན་ན། ཆོས་ལུགས་ཀྱི་རུ་ཁག་གཉིས་ཀྱིས་བོད་ཀྱི་མི་ཚེ་གཏོར་བ་ཟེར་དེ་འདུག་སེ་བྱས་ན་ཏག་ཏག་འདྲ་བོ་ཅིག་འདུག་ད། ད་ཆོས་ལུགས་ཀྱི་རུ་ཁག་གཉིས་ཀྱིས་བོད་ཀྱི་མི་ཚེ་གཏོར་བ་ཟེར་ག་རེ་ལབ་ཡོད་རེད་ཟེར་དེ་འདྲ་གི་དྲི་བ་དྲི་སྲིད་ཀྱི་རེད། ད་ང་ཚོས་བོད་བོད་ཟེར་ང་ཚོ་ཁ་ནང་ནས་ཡོང་བསྡད་ཡག་གི་སྒྲ་ཅིག་འདུག་ཨ། དེ་ག་རེ་ཟེར་ན་མིང་གཅིག་དང་ཚིག་གཅིག་རེད་ཟེར། ད་མིང་ཚིག་གཉིས་ཀ་ཅིག་ཆགས་ཡོད་ད་ཁོ། ད་ཚིག་ག་འདྲ་ཅན་ཆགས་འགྲོ་གི་ཁོ་མིང་དང་ཡོང་ཆོག་ར། ཚིག་ག་འདྲ་ཅན་ཆགས་འགྲོ་གི་ཡོད་རེད་ཟེར་ན། ཁྱེད་ཀྱིས་ཁྱད་ཆོས་བཞག་ཡག་གི་མཉན་བྱ་ཅིག་ཆགས་ཡོད་རེད། ཁྱེད་ཀྱིས་ཁྱད་ཆོས་ག་འདྲ་ཅིག་བཞག་ཡོད་རེད་ཟེར་ན། ཨ་ནི་ས་དང་ས་ཡི་སྟེང་གི་ཁྱད་ཆོས་ཅིག་བཞག་ཡག་གི་མཉན་བྱ་ཅིག་ཆགས་འདི་ཡོད་རེད། འོ་ན་ས་དང་ས་ཡི་སྟེང་གི་ཁྱད་ཆོས་ག་རེ་བཞག་པ་རེད་ཟེར། ས་ཡི་སྟེང་གི་ས་གཞི་ཡར་འབུར་བཞག་འཇོག་དེ། ས་གཞིའི་སྟེང་དུ་ཡོད་པའི་ས་གཞི་ཡར་འབུར་བཞག་འཇོག་དང་མཐོ་པོ་དང་དེ་འདྲ་གི་ཡོད་བཞག་ཅིག་ཡོད་ར། ད་དེ་ལ་ཡ། བུད། བུད་དེ་བོད། འོ་འདུག་སེ་བྱས་ལབ་པ་རེད། ད་དེ་འདྲ་གི་ད་ང་ཚོས་བོད་ཟེར་གི་ཐ་སྙད་དེ་ད་ཚིག་དེ་འདྲ་ཅིག་རེད། ཚིག་ག་རེ་རེད་ཟེར་ན་ཁྱེད་ཀྱི་ས་གཞི་དེ་དང་དེའི་སྟེང་གི་ཁྱད་ཆོས་ཡར་བུད་བཞག་འཇོག་གི་དངོས་པོ་དེ་ཉིད་བཞག་ཡག་གི་མཉན་བྱ་ཅིག་ཡིན་པ་སོང་ཙང་ཨ་ནི་བོད་ཟེར་གི་ཚིག་ཅིག་རེད། མིང་ཡང་ད་ག་རང་རེད། རི་གི་མིང་ལ་ཨ་ནི་བོད་ཟེར་བཏགས་ཡོད་རེད། རི་ལ་བོད་ཟེར་བཏགས་ཡོད་རེད། དེ་འདྲ་སོང་ཙང་མིང་ཚིག་དེ་གཉིས་གཉིས་དེ་ད་ཆོས་ཞེན་རུ་ཁག་གཉིས་ཀྱིས་ག་རེ་བྱས་ཡོད་རེད་ཟེར་ན། ཨ་ནི་ཐང་གཡོག་བཞག་ཟེར། དེ་ཐང་གཡོག་གི་འབྲས་བུ་ལ་བརྟེན་ནས་ག་རེ་ཆགས་བཞག་ཟེར་བ་ཡིན་ན། ཨ་ནི་ཅི། ད་བོད་པ་ཟེར་ན་མི་འདུག་དེ་སྐད་དེ་མང་པོ་ཅིག་གིས་ད་མགོ་ཚོས་ཀྱི་མི་འདུག་ཟེར། ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་ཕྱི་རོལ་ནས་སྐྱེས་བཞག་འཇོག་གི་ད་འདྲེ་ད་ལི་འོ་འཚར་ལོངས་བྱུང་བཞག་འཇོག་དེ་ཚོ་དེ་ད་མགོ་མི་ཚོས་པ་ད་100%་རེད་ཤག་ཅིག་བྱས། དེ་མི་ཚད་ཀྱི་ད་བོད་ནང་ལོགས་མར་སླེབས་འོང་འཇོག་གི་ད་ང་ཚོ་ད་སྔ་མ་དམར་ཤོག་ཚོགས་པ་གི་འོག་ནང་ལོགས་མར་འཛུལ་མར་བཀག་དེ་ནི་མི་ནང་ཅིག་མཐོང་རྒྱ་དང་ཐོས་རྒྱ་བྱུང་མ་བཅུག་པ་བྱས་ནས་མི་རྦད་དེ་ཐང་རྒན་ཐོལ་གུལ་བཟོ་འདུག་ཨ། ད་དམར་ཤོག་གི་དེ་འདྲའི་ཅན་བོད་དེ་1959་ལོ་ནང་ལ་དབང་བསྒྱུར་བྱས། ད་དེའི་རྗེས་སུ་ནང་ལ་དམར་ཤོག་གི་འོག་ནང་ལ་འདུག་ཅིང་མི་ཚང་མ་ཨང་ཅི་དང་མཐོང་རྒྱ་ཐོས་རྒྱ་མེད་མཁན་ཐང་རྒན་ཨ་ནི་དེ་གང་ནང་ལ་ད་དེ་འདྲའི་བཤད་ནས་ཡིན་བཟོ་འདུག་དེ་ཤུགས་རྐྱེན་དེ་གི་འོག་ནས་འཚར་ལོངས་བྱུང་གི་ད་ཕྱིས་སུ་ང་ཚོས་བཙན་བྱོལ་སྤྱི་ཚོགས་དེ་ཚོ་ནང་མང་པོ་སླེབས་ཡོད་རེད། བཙན་བྱོལ་གྱི་ཕྲུ་གུ་དེ་ཚོས་ད་ཁོ་ཚོ་མཐོ་སློབ་སྒོ་ལ་ཡོད་ར། ཨ་ནི་ཚོད་མེད་འཇོག་འདྲ་མཐོང་ཡོད་ར། ཨ་ནི་དཀར་ཆག་ཟེར་མིང་བཏགས་ཡོད་ར། ཨོ་དཀར་ཆག་དེ་སྐད་རེད། ད་གཉིས་བྱས། ད་གསུམ་པ་ཅིག་ད་ལྟ་གི་བོད་ཀྱི་ང་ཚོ་བོད་ཟེར་ས་ཡི་ཐོག་ནག་ཁུང་ནང་ལོགས་སྡོད་ནས་དེ་ཚོ་རིགས་དེ་ཚོ་མང་པོ་ཅིག་གིས་ཡང་དེ་ཧ་གོ་གི་མི་འདུག་ད་དེ་སྔོན་ནང་ལོགས་ནས་ནི་དེ་འདྲའི་གི་མ་བྱུང་59་མ་བྱུང་སྔོན་ནང་ལོགས་གནས་ཚུལ་དེ་ཚོ་གོ་ཆོག་གི་ར་ཟེར་གི་འདུག་བྱས་ཡིན་ན། དེ་སྤྱི་ཚོགས་ཀྱི་ང་ཚོ་མི་མང་གི་ཁྲོད་དུ་ཡུལ་མི་གྱད་མི་དེ་ཚོས་ཀྱི་རང་བཞིན་གྱི་གཤིས་ཀ་འཇགས་ནས་ལྷག་བཞག་འཇོག་ཅིག་རེད་མ་གཏོགས། དེ་ག་རེ་ཟེར་དེའི་ཐོག་གི་འགྲེལ་བཤད་དེ། ད་ལྟ་ང་ཚོའི་གི་རིག་གཞུང་ནང་ལོགས་ཚོ་ཏི་ཟེར་ན་མི་འདུག་བརྡ་སྤྲོད་མཁན་པོ་དང་དེ་སྐད་བྲིས་དེ་གི་འདུག་བྱས་ནས་མ་སྤྱི་ཚོགས་ནང་ལ་བསྒྲགས་མི་ཐུབ་པ་ག་རེ་བྱས་ཟེར་ན་ཆོས་ཞེན་རུ་ཁག་གཉིས་ཀྱིས་ཐང་གཡོག་བཞག་ལབ་པ་དེ། ད་ཆོས་ཞེན་རུ་ཁག་གཉིས་ཀྱིས་ཐང་ག་རེ་བྱས་ནས་གཡོག་བཞག་ཟེར་ད་དེ་དེ། ད་ཆོས་ཞེན་རུ་ཁག་གཅིག་ག་རེ་རེད་ཟེར་བོན་པོའི་རུ་ཁག་དེ། བོན་པོ་གི་རུ་ཁག་དེ་གིས་ག་རེ་བྱས་པ་རེད་ཟེར་བ་ཡིན་ན། ཨ་ནི་བོད་ཟེར་གི་མིང་དེ། ད་དེ་ཅན་རེད། སྔ་མ་ཁོ་ཚོས་བོན་གྱི་ཆོས་ལ་བོན་ལབ་ཀྱི་རེད། ཨ་ནི་ཆོས་ཀྱི་མིང་དེ་ཡུལ་ལ་ཐོགས་ནས་ཨ་ནི་བོན་ཟེར་གྱི་ཚོ་དེ་བོད་ཟེར་ཆགས་རེད། ཨ་ནི་བ་ན་བོན་ནོ་བོན་ཟེར་གྱི་ཚོ་དེ་ལ་རྗེས་འཇུག་ན་དེ་ཕར་ནོར་ནས་ད་བྲིས་ནས་ཨ་ནི་བོད་ཟེར་འདུག་ཟེར་ཆགས་འཇོག་རེད་ཟེར་ཐང་གཡོག་འགྲེལ་བཤད་དེ་འཇོག་བཤད་ཡོད་རེད། དེ་ག་རེ་རེད། བོན་པོ་རུ་ཁག་གི་འདུག་ཟེར་ཐང་གཡོག་བཤད་ཡོད། ད་གཉིས་པ་ཅིག་བན་དེ་རུ་ཁག་གི་ཡང་ཐང་གཅིག་ཡོད། ཐང་གཅིག་དེ་ག་འདྲ་བྱས་ཡོད་རེད་ཟེར། ཡང་ཁོ་ཚོ་ཆོས་ཞེན་བྱས་ཡོད། ད་ཆོས་ཞེན་བྱས་ཐང་ག་རེ་ཡོད་གི་ཡོད་རེད་ཟེར་ན། ཨ་ནི་བོད་ཟེར་དེ། ད་བ་ར་ད་བྲ་ན་བྲོས་སོ་བྲོས་ཟེར་གྱི་ཡོད། ཨོ་ད་དེ་རེད་ཤག་ཡི་གེ་དེ་འགྱུར་བ་འགྲོ་ནས་ཨ་ནི་བོད་ཆགས་ཤག་ཟེར། ད་དེ་འགྲེལ་བཤད་བྱས་ཡོད། ད་ཁོ་ཚོས་འགྲེལ་བཤད་ག་རེ་དགོས་ཀྱི་ཡོད། བྲོས་ཟེར་དེ་བླུག་དགོས་པ་དེ་ག་རེ་རེད་ཟེར་ཡིན་ན། ད་ང་ཚོ་བོད་ཟེར་གྱི་རྒྱལ་ཁབ་དེ་སྔ་མ་ནང་ལོགས་ནས་མ་ཆོས་རྒྱལ་གཉའ་ཁྲི་བཙན་པོ་ནས་བཟུང་སྟེ་ཨ་ནི་དེ་བྲོས་འོང་མཁན་ཅིག་ཡིན་པ། དེ་ག་པར་བྲོས་དགོས་ཟེར་ན་རྒྱ་གར་ནང་ལོགས་ནས་རྒྱལ་པོའི་གི་རིགས་རྒྱུད་ཀྱི་སྤུ་གུ་ཅིག་བོད་ནང་ལ་ཕར་བྲོས་དགོས་ཀྱི་ཡོད་པ། དེ་ནི་བོད་ནང་ལ་རྒྱལ་པོ་ཆགས་ཀྱི་ཡོད་པ་དང་། ད་དེ་འདྲའི་གི་འགྲེལ་བཤད་བརྗོད་ནས་མང་ཚོགས་ཐང་ཡོད་ནས་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན། ད་བན་དེ་དེ་ག་རེ་གི་བྲིས་ཡོད་རེད་ཟེར། བན་དེ་དེ་ཚོས། བན་དེ་དེ་ཚོས་ག་རེ་ཟེར་ན་ག་རེ་ཡིན་ན་ཚང་མ་དེ་ད་རིག་གཞུང་དེ་ཨ་ནི་རྒྱ་གར་གི་ཕྱོགས་ནས་ལེན་ཆོག་རེད་ཟེར། ད་ཁོ་ཚོས་དེ་སྒྲུབ་ཐབས་བྱས་ཡོད། ད་ག་རེ་ཡིན་ན་ཚང་མ་འདུག་སེ་བྱས་ནས་ཡོང་སྒྲུབ་ཐབས་བྱས་ནས་བན་དེ་དེ་ཚོས་འདུག་སེ་བྱས་ནས། ད་དེ་གི་ཐང་ཡོད་ན་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། སྡོད་ས་དཔལ་སྒོ་སྒང་སྡོད་ནས་མི་ལ་ཐལ་ལ་ཤོད་ཟེར་དེ་གཉིས་ཀ་གི་དེ་ཆགས་འདུག་དོན་དག་རྡོག་རྡོག་བྱས་ཡ་ཡིན་ན། སོ་སོ་གཉིས་ཀ་བན་དེ་བོན་པོ་ཡིན་ན་བོད་སྡོད་ཡོད། ང་བོད་སྡོད་ཡོད་ད། ཡིན་ན་བོད་མི་མང་ཐང་ཡོད་ནས་ཨ་ནི་སྡོད་ས་དཔལ་སྒོ་སྒང་དུ་མི་ཐལ་ལ་ཡོད་ནས་བོད་ཟེར་གི་མིའི་ཁོ་ནང་ནང་རྫུན་བཤད་འདུག་བྱས་ནས་ད་ཐང་ཡོད་ཡོད་རང་། ད་བན་དེ་ཡིན་ན་ད་ག་རེ། བན་དེ་དེ་ཚོ་ཡིན་ན་འདི་ད་ག་རེ། བོད་མི་རིགས་ལ་བརྟེན་ཟ་འཐུང་འཚོ་བ་བྱས་སྡོད་ཡོད་ད། ཡིན་ན་སྡོད་ས་དཔལ་སྒོ་སྒང་དུ་མི་ཐལ་ལ་ཤོད་དེ་ནི་ག་རེ་བྱས་བྱས་ཡོད་རེད་ཟེར། བོད་ཟེར་གི་མིང་ཚིག་དེ་འཕྲོ་བརླག་བཏང་གི་ཡོད་འདུག་ཟེར། དེ་འདྲའི་གི་འཕྲོ་བརླག་བཏང་གི་ཐང་ཡོད་གི་ཆོས་ལུགས་དེ་གཉིས་ཀྱི་རྦ་རླབས་དེའི་ཁྲོད་དུ་ནང་ལོགས་ནང་ཨ་ནི་ཅི་བོད་པའི་གི་བོད་པ་ཕྱི་རབས་པ་དེ་སྐད་དེ་མང་པོ་ཅིག་ཐང་མཁན་བཟོས་ནས་ཨ་ནི་བོད་ཟེར་གི་མིང་དེ་གི་མིང་དོན་ཡང་མི་ཤེས་ནས་ཡིན་བཟོ་བྱས་འདུག་ད་ཁ་སང་ད་རེས་ང་ཚོ་སྟབས་ཡག་པ་ཅིག་ལ་ག་རེ་ཡོད་རེད་ཟེར་ཡིན། ང་ཚོའི་གི་ཨ་ནི་སྤྱི་ཚོགས་ནང་ལོགས་ནང་མི་རེ་ཟུང་ཅིག་གི་ཀླད་པ་ནི་ཚན་རིག་འཛུལ་བ་སོང་ཙང་ཚན་རིག་གི་ཐོག་ནས་ཁོ་ཚོས་ཞིབ་འཇུག་དང་བརྟག་དཔྱད་འདུག་སེ་བྱས་ཤེས་ཀྱི་ཡོད་ར། དེའི་བཀའ་དྲིན་ལ་བརྟེན་ད་ལྟ་ག་ལ་གང་འཚམ་ཅིག་ད་ལྟ་ང་ཚོ་གསལ་ཁ་སྟོན་ཐུབ་ཡོང་གི་ཡོད་ད། ད་ག་ལེ་ག་ལེ་མ་འོངས་པ་འདི་ལས་གསལ་འགྲོ་གི་ར། དེ་རེད། ད་རྡོག་རྡོག་བཤད་པ་ཡིན་ན་ཨ་ནི་མདོར་བསྡུས་པ་ཡིན་ན་བོད་ཟེར་གི་ཁ་ཤས་བོད་པ་ཡིན་བོད་པ་ཡིན་ཟེར་འདྲ་གི་ཁ་ཤས་བོད་པ་མིན་བོད་པ་མིན་ལ། བོད་པ་ཡིན་དང་མིན་ཟེར་དང་པོ་ཐག་བཅད་བྱས་པ་ལ་བོད་ཟེར་གི་ཚིག་དེ་གི་གནད་དོན་དུ་མགོ་ཚོས་ཡོད་མ་ད། མགོ་མ་ཚོས་ན་དེ་འདྲ་ལབ་འགྲོ་འདུག་ཡོད་ད་ལབ་ཡ་འདི་དང་། ད་ཡིན་ན་དེ་ཚོ་ད་གནས་པའི་གི་གནས་སྟངས་ལབ་ན་འདྲ། ད་ལྐུགས་པའི་གི་ལྐུགས་རྟགས་ལབ་ན་འདྲ། ད་སྤྱོད་ངན་གི་མ་རབས་ཟེར་ན་འདྲ། གང་ལྟར་དེ་འདྲའི་གི་གནད་དོན་ཅིག་ཆགས་འདུག་ཡོད་ད། གང་ལྟར་རྣམ་པ་ཚོ་ནང་མིང་དང་སྣང་བ་ལ་འཛུལ་གྱི་གནས་ཚུལ་ག་རེ་རེད་ཟེར། ད་བོད་ཟེར་བ་དེ་ག་རེ་རེད་ཟེར། ད་ལྟ་གང་དུ་ནང་གནས་ཚུལ་གཉིས་འདུག་བོད་ཟེར་བ་དེ་བོད་ཟེར་གྱི་ད་ཡུལ་ཤོག་དེ་ཚོ་བར་དུ་བྲོས་ན་བྲོས་སུ་བྲོས་བྲོས་ལབ་གི་མ་རེད། བོད་ཕྱིན་སོང་ཟེར་དེ་འདྲའི་ལབ་ཀ་བྱེད་འདུག་དངོས་གནས་བྱས་ན་བྲོས་ར། ད་དེ་བྱས་པ་རེད། ག་རེ་རེད་ཟེར་བ་ཡིན་ན། ད་གནས་ཚུལ་དེ་གཉིས་གཉིས་ཀ་དེ་ང་ཚོའི་གི་མིང་དང་སྣང་བ་ལ་འཛུལ་ཟིན་པའི་གི་གནས་ཚུལ་ཅིག་རེད། དེ་ཡིན་ན་གནས་ཚུལ་དེ་གཉིས་གཉིས་ཀྱི་སོ་སོ་ཐང་མཁན་ག་ཚོད་བཟོ་གི་ཡོད་པ་དེ་ཨ་ནི་མགོ་མ་ཚོས་ནས་ཡུན་རིང་པོ་ལྷག་ཡོད་རེད། ང་ཚོ་མང་པོ་ཅིག་ལྷག་ཡོད་རེད། ང་ནི་ཡིན་ན་ཡུན་རིང་པོ་ལྷག་ཡོད་རེད། དེའི་འོག་ནང་རྣམ་པ་ཚོ་ཡང་དེའི་འོག་ནང་ད་ལྟ་ལྷག་དང་ལྷག་བཞིན་པ་དང་སྔ་མ་ལྷག་ཟིན་པའི་གི་གནས་ཚུལ་མང་པོ་ཅིག་ཡོད་རེད་ད། ད་གང་ལྟར་མདོར་བསྡུས་པ་ཡིན་ན་བོད་ཟེར་གྱི་ཚིག་དེའི་གི་ཚིག་དོན་དེ་མ་ཤེས་ན་ཡང་འདུག་ཅེས་འགྲོ་འདུག་འདུག་ཟེར། དེ་འདྲ་སོང་ཙང་ཐོག་མར་གལ་ཆེ་བ་ག་རེ་འདུག་ཟེར། ང་ཚོ་བོད་དང་འབྲེལ་གྱི་གནད་དོན་བཤད་པ་ལ་དང་པོ་བོད་ཟེར་གྱི་ཚིག་དེའི་གི་དོན་དག་དེ་ཧ་གོ་དགོས་ཡ་དེ་ཨང་དང་པོ་དེ་རེད་ཟེར། འོ་ན་བོད་ཟེར་གྱི་ཚིག་དེའི་གི་དོན་དག་དེ་ག་རེ་རེད་ཟེར། བོད་ཟེར་ན་ག་རེ་ལབ་ཡོད་རེད་ཟེར་བ་ཡིན་ན། ད་ང་ཚོ་གི་ཤར་ནི་འདི་གི་མི་རིགས་ཀྱི་ཤར་ནི་གི་མི་རིགས་ཀྱི་འབྱུང་ཁུངས་ཀྱི་ལྟེ་བ། དེ་གི་དེ་ཡི་གནའ་སྔ་མོ་ཁོ་ཐ་སྙད་བཏགས་བཞག་འཇོག་གི་མིང་ཅིག་རེད། འོ་ན་མིང་དེ་ག་རེ་གི་མིང་རེད། ཨ་ནི་བོད་ཟེར་བ་དང་རི་ཟེར་བ་གཉིས་དེ་གཅིག་པ་རེད། རི། ང་ཚོས་རབ་ཀྱི་རི་ཟེར་བ་དང་བ་ན་བོད་དུ་བོད་ཟེར་བ་དེ་གཉིས་ནི་མིང་གི་རྣམ་གྲངས་རེད། དེ་གཉིས་མིང་གི་རྣམ་གྲངས་ག་རེ་ཟེར་ན། ང་ཚོ་ཟླ་བ་ནི་དཔེ་མཚོན་ཅིག་བྱས་པ་ཡིན་ན། ད་ཡང་མིང་གི་རྣམ་གྲངས་མི་ཤེས་ནི་ཡིན། ཟླ་བ་ནི་ང་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར། མིང་ཁ་ཤས་ཅིག་ལབ་ཀྱི་ཡོད་རེད། ཟླ་བ་ལ་ཡོད་ཀ་ཅན་ཡང་ལབ་ཀྱི་ཡོད་རེད། སིལ་སིལ་ཅན་ཡང་ལབ་ཀྱི་ཡོད་རེད། རི་བོང་ཅན་ཡང་ལབ་ཀྱི་ཡོད་རེད། ཟླ་བ་ཡང་ལབ་ཀྱི་ཡོད་རེད། དེ་ལབ་པ་ནང་བཞིན་གྱི་ང་ཚོའི་རི་ལ་ཨ་ནི་བོད་ཡང་ལབ་ཀྱི་ཡོད་རེད། རི་ཡང་ལབ་ཀྱི་ཡོད་རེད། བུད་ཡང་ལབ་ཀྱི་ཡོད་རེད། ད་བུད་ཟེར་བ་དེ་ད་འགྲེལ་བཤད་ག་རེ་རེད་ཟེར་བ་ཡིན། བོད་ཟེར་བ་དེ་བུད་ལས་བྱུང་བ་ཅིག་རེད། ཡིན་ས་རེད་ཟེར། ད་དེ་ག་རེ་ཟེར་ན། བ་ཞབས་ཀྱུ་བུ་དུ་བུད་ཟེར་བ་དང་བ་ན་བོད་དུ་བོད་ཟེར་བ་སྒྲ་གཉིས་དེ་ཞེ་དྲག་གི་ཐག་ཉེ་པོ་ཡོད་རེད། ཐག་ཉེ་པོ་ཡོད་པ་སོང་ཙང་དེ། ཕྱིས་སུ་ནི་ང་ཚོས་བོད་ཀྱི་ཡི་གེ་བཟོ་ཡི་སྐབས་སུ་ནི་ད་དུས་རབས་བདུན་བོད་ཟེར་གྱི་ཐ་སྙད་འདི་ད་སྔ་མ་སྔ་མ་ནས་བྱུང་ཆོག་རེད། སྐབས་དེ་དུས་དག་ཆ་ཟེར་ནི་གང་ཡང་ཡོད་མ་རེད། ཨ་ནི་ཁ་ཡི་སྒྲ་གདངས་འདི་ད་ག་རང་མ་བྲིས་འགྲོ་འདུག་ཡ་ཅིག་རོ། དེ་འདྲ་སོང་ཙང་ཕྱིས་སུ་ནི་ང་ཚོ་དུས་རབས་བདུན་པའི་སྐབས་སུ་ནི་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་ནི་ཨ་ནི་ཐོན་མི་སམ་བྷོ་ཊ་གི་བོད་ཡིག་བཟོ། ཨ་ནི་དག་ཆ་དེ་ཚོ་བཟོ། ཨ་ནི་ང་ཚོ་ཤོག་གུ་ནི་ཁྱོད་ཨ་ནི་དག་ཆ་འདི་རེད་ད་ཟེར་ཅིག་ལུགས་ཁ་བྱེད་ཚུལ་བྱས་ཡོད་རེད། དེ་བླུགས་ཡི་གི་བརྒྱུད་རིམ་གྱི་ཁྲོད་དུ་ནི་ད་ཨ་ནི་ཆོས་ལུགས་ཀྱི་རུ་ཁག་གཉིས་ཀྱི་མི་མང་ཐང་ཡོད་ཤག་ར། ཐང་ཡོད། ད་དེ་ག་རེ་ཟེར་ན་རང་རང་སོ་སོའི་གི་ཆོས་ལུགས་དང་འབྲེལ་གི་ད་འདུག་བྱས་ནས་ཞོ་གཏོར་འབྲུ་གཏོར་བྱས་ནས་ད་མ་རབས་ཞེ་དྲག་འཁྲབ་བཞག་ཡོད་རེད། དེ་འཁྲབ་ཡོད་པ་དེ་ད་ཧ་གོ་དགོས་རེད་ཟེར། ད་ངས་ད་ལྟ་གོང་དུ་ཚིག་སྡུག་ཅག་དེ་ལབ་ཚར་ཡིན། ག་རེ་ཟེར་སྡོད་ས་དཔལ་ཁང་འདི་མིང་དེ་ལ་ཤོད་ཡོད་རེད་ཟེར། དེ་ད་རང་། ད་གང་ལྟར་ཀྱང་ང་ཚོས་བོད་ཟེར་ན། རྣམ་པ་ཚོར་འབྲེལ་བ་དྲིས་སོང་ན་བོད་ཟེར་ན་ག་རེ་ལབ་རེད་ཟེར། རི་ལབ་གི་ཡོད་རེད་ཟེར། འོ་ན་བོད་ཟེར་ན་དབྱིན་ཇིའི་ཐོག་ནས་ག་རེ་ལབ་དགོས་རེད་ཟེར། མའུན་ཊེན་ལབ་གི་ཡོད་རེད་ཟེར། དེ་རེད་ད། དབྱིན་སྐད་ཀྱི་ཐོག་ནས། ད་རྒྱ་སྐད་ཀྱི་ཐོག་ནས་ག་རེ་ལབ་གི་ཡོད་ཟེར། ཧྲན་ལབ་གི་ཡོད་རེད། ད་ཧིན་དི་སྐད་ཐོག་ནས་ག་རེ་ལབ་ཡོད་ཟེར། པར་ལབ་ཡོད་རེད་ཟེར། གང་ལྟར་རྡོག་རྡོག་བྱས་ན་སྐད་གཞན་དག་གི་ཐོག་ནས། ཡིན་ན་ཡང་ང་ཚོ་གི་ཁྱིམ་མཚེས་དེ་གའི་ཚང་མ་གི་ལ། ཨ་ནི་ང་ཚོ་སྔ་མ་སྔ་མ་གི་ཁོ་རང་ཚོ་གི་སྒྲ་ཐོག་ནས་མིང་བརྗོད་ཡོད་མ་རེད། མ་བརྗོད་པ་བྱས་ན་ང་ཚོས་གི་སྒྲ་གདངས་དེ་ད་ག་རང་ལབ་ཐུབ་བྱས་ན་ཁོ་ཚོ་ཚང་མས་ལ་ཐབས་ཤེས་བྱས་འདུག་ད་ཐབས་ཤེས་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན་ང་ཚོས། དེ་འདྲ་བ་ཅིག་ཆགས་རེད། རྒྱ་གར་གྱི་སྐད་ཀྱི་ཐོག་ནས་ང་ཚོས་བསམ་བློ་གཏོང་བ་ཡིན་ན། ཁོ་ཚོས་བོད་བོད་ལབ་འདུག་བོད་བོད་ཟེར་བོད་ཟེར་གྱི་སྒྲ་གདངས་དེ་ཏག་ཏག་ཅིག་མ་ཡོང་བ་བྱས་ནས་བོད་བོད་ཟེར་ཁོ་ཚོས་ཁ་ནས་ལབ་འདུག་ཨ་ནི་བོ་ཊ་བོ་ཊི་ཟེར་དེ་འདྲའི་བཏགས་ཡོང་འདུག་དེ་རེད། ཁོ་ཚོས་ཁ་ལབ་ཐུབ་ག་རེ་བྱས་ཡོད་ཟེར། བོད་ཟེར་ལབ་ཐུབ་ཅིག་ཡིན་ནའང་བོད་ཟེར་གྱི་སྒྲ་གདངས་ལབ་མ་ཐུབ་པ་བྱས་བོད་ལབ་བྱས་ར། ད་དབྱིན་ཇི་གི་ཡིན་ན་ག་རེ་ལབ་ཡོད་རེད་ཟེར་ཡིན་ན། བོད་ཟེར་ལབ་ཡོད་རེད། ག་རེ་ཟེར་ན། སྟོད་བོད་སྟོད་ལབ་འདུག་ད་དེ་ང་ཚོའི་ཕྱིས་སུ་འགྱུར་བ་ན་ཊི་བེཊ་ཟེར་ལབ་རེད་ཟེར་དེ་འདྲའི་ན་འདོན་ཁ་ཅན་འདུག་ར། དང་པོ་ཁོ་ཚོས་ག་རེ་ཟེར་ན་ང་ཚོའི་གི་སྒྲ་གདངས་དེ་ག་རང་གི་དབྱིན་ཡིག་ཐོག་ནས་སྤོ་ཐབས་བྱས་ཡོད་རེད། ག་རེ་ཟེར་ན། བོད་ཟེར་དེ་བྲིས་འདུག་བི་གི་ཨི་ནི། བི་གི་དངོས་གནས་བྱས་ན་དབྱིན་ཇི་གི་ཚིག་བི་ནང་ལོགས་ནང་ག་རེ་ཟེར་ན། ད་ཨོ་གཉིས་མཉམ་དུ་བཞག་དགོས་པ་ནང་ཡོད་དེ་ནི་ཡིན་ནའང་ཁོ་ཚོས་ཨི་བརྗོད་འདུག་བོད་ཟེར། ད་དེ་ནང་མཁས་དབང་དགེ་འདུན་ཆོས་འཕེལ་གྱིས་གསུངས་ཡོད་ར། མཁས་དབང་དགེ་འདུན་ཆོས་འཕེལ་གྱི་གསུང་ནང་ལོགས་ནས་བལྟ་བ་ཡིན་ན། ཨ་ནི་དབྱིན་ཇི་གི་ཐ་སྙད་དེ་ག་འདྲ་ཅིག་བཏགས་བཞག་ཡོད་རེད་ཟེར། འོ་ན་བོད་ཟེར་གཅིག་མ་གཅིག་པུ་དེ་བཞག་མ་བཞག་བྱས་ནས་མིང་རིང་པོ་ཅིག་ལབ་འདུག་དེ་ག་རེ་ལབ་ཟེར་ན། སྟོད་ཟེར་ཡ་སྟོད་ཡོད་ར་སྟོད། སྟོད་བོད་ཟེར་སྟོད་ཀྱི་བོད། སྟོད་བོད་སྟོད་རེད་ཟེར། སྟོད་ཀྱི་བོད་དེ་སྟོད་ལ་ཡོད་རེད་ཟེར། འདུག་སེ་བྱས་ནས་བཏགས་པ་རེད་ཟེར། སྟོད་བོད་སྟོད་ཟེར། ད་དེ་ཐ་སྙད་དེ་ཁ་སང་ད་རེས་ང་ཚོ་བོད་ཡངས་ལ་ཁྱབ་པའི་གི་བཟོ་ལྟ་ནང་གི་འདུག་སེ་བྱས་ནས་ཅིག་ད་ནང་ང་ཚོས་ད་དབྱིན་ཡིག་ཐོག་འདི་འདྲའི་བྲིས་འགྲོ་འདུག་འདུག་དངོས་གནས་བྱས་པ་ཡིན་ན་ཐ་སྙད་དེ་གིས་ང་ཚོ་བོད་ཀྱི་ས་གཞི་ཚང་མ་ཁྱབ་འདུག་ཡག་གི་གནད་དོན་ཅིག་མ་རེད། སྟོད་ཀྱི་བོད་དེ་སྟོད་རེད། སྟོད་བོད་སྟོད་རེད། ད་འདུག་སེ་བྱས་ནས་དབྱིན་ཇི་གིས་ལབ་ཡོད་ར། ད་ནི་སྨད་བོད་དེ་ཚོ་སྟོད་བོད་ཆགས་ཀྱི་མ་རེད། དེ་འདྲ་སོང་ཙང་དབྱིན་ཇི་གི་ཐ་སྙད་དེ་ཡི་གི་ཁྱབ་ཚད་དེ་ནང་ལོགས་ནང་ཨ་ནི་བོད་པ་བོད་ཚང་མ་འཛུལ་ཐུབ་ཡ་ཟེར་འཛུལ་ཐུབ་མ་རེད། ད་བོད་ལ་ག་རེ་ཡོད་རེད། སྟོད་བོད་སྨད་བོད། ད་གང་ལྟར་ང་ཚོས་ག་རེ་ཡོད་ཟེར་ན་སྟོད་སྨད་བར་གསུམ་བཞག་ཡ་ཡོད་རེད། ཨ་ནི་ཕྱོགས་བཅུ་ཡི་གི་བོད་བཞག་ཡ་ཡོད་རེད། ཨ་ནི་ད་དེ་ནང་གི་བོད་དེ་ལ་ཕྱོགས་བཅུ་ཡི་གི་བོད། ཕྱོགས་བཅུ་ཡི་གི་བོད་ཟེར་ད་ཕྱོགས་བརྒྱད་ཀྱི་ད་བོད་བཞག་ཡ་ཡོད་འདུག་ད་ཤར་ཕྱོགས་ཀྱི་བོད། ལྷོ་ཕྱོགས་ཀྱི་བོད། ནུབ་ཕྱོགས་ཀྱི་བོད། བྱང་ཕྱོགས་ཀྱི་བོད་ཟེར་ད་ཁོ་ནང་བོད་ཀྱི་སྤྱིའི་ནང་ལོགས་འཛུགས་བཙུགས་འདུག་ཟེར་ཕར་ཚུར་འདྲ་ན་ཚང་མ་ཕྱོགས་བརྒྱད་དེ་ད་བརྩི་ཡ་ཡོད་ར། ད་ཡིན་ཙང་མཐོ་དམན་བར་གསུམ་གྱི་མ་གཅིག་བརྩི་བ་ཡིན་ན་སྟོད་དང་བར་དང་སྨད་ཟེར་བརྩི་ཡ་ཡོད་ར། ཡིན་ན་དབྱིན་ཇི་གི་ཐ་སྙད་སྟོད་བོད་སྟོད་ཟེར་གི་དེ་ནང་ལོགས་ནས་ད་ལྟ་དེ་འགྲོ་གི་མི་འདུག་བ། སྟོད་ཀྱི་བོད་དེ་མ་གཏོགས་བར་དང་སྨད་ཀྱི་བོད་དེ་ཚོ་དེ་ཐ་སྙད་དེ་འཛུལ་ཐུབ་མི་འདུག་བ། འོ་དེ་འདྲ་སོང་ཙང་ཡིན་ནའང་དབྱིན་ཇི་གི་ཁོ་ཚོས་དབྱིན་ཇི་ཁོ་ནང་གི་ཏག་ཏག་བཏགས་ཡོད། ག་རེ་བཏགས་ཡོད་རེད་ཟེར། སྟོད་ཀྱི་བོད་དེ་སྟོད་རེད་ལབ་དེ་བདེན་པ་ར། སྟོད་ཀྱི་བོད་དེ་སྟོད་ར། དེ་འདྲ་སོང་ཙང་ག་རེ་ཟེར་ན་ཁོ་ཚོས་བོད་ཟེར་བཏགས་ཡོད། དེ་ཡིན་ན་ང་ཚོས་བོད་ད་ལྟ་ཊི་བེ་ཊི་ཟེར་ན་དེ་འདྲའི་གི་སྒྲ་གདངས་ཞེ་པོ་ཅིག་ལབ་ཡ་ཡོད་མདོག་མདོག་བྱས་ན་ཁ་ཤས་ཀྱིས་དེ་འདྲ་ལབ་གི་ཊི་བེ་ཊི་ཟེར་ན་ཁ་ཐུག་སྟོད་བོད་སྟོད་ཟེར་ན་དེ་འདྲའི་གི་འདྲ་མི་འདྲ་ལབ་འདུག་ཡོད་ར། ད་ལབ་སྟངས་གང་ལྟར་ག་རེ་ཟེར་ན་ཐ་སྙད་དེ་ཚོ་བཟོ་ཐབས་དེ་ང་ཚོས་གི་གཞི་རྩའི་གི་རྨང་གཞི་ཨ་ནི་ལོ་ངོ་སྟོང་ཕྲག་མང་པོ་བརྒྱུད་ནས་མར་བྱུང་བྱ་འཇོག་གི་ཨ་ནི་མིང་དེ་གི་སྒྲ་གདངས་དེ་ཁོ་ཚོས་དེ་ཚོ་སྤྲད་གི་ཚང་མའི་གི་བཟོ་ལ་ཡོད་རེད། བོད་ཟེར་དེ་ཁོ་ཚོས་བླུགས་ཡོད་རེད། ཡིན་ན་སྒྲ་གདངས་དག་མ་དག་གི་ཏོག་ཙམ་ཁྱད་པར་ཡོད་རེད་ཟེར། དེ་འདྲ་སོང་ཙང་ད་ལྟ་ང་ཚོས་ཐོག་མ་གལ་ཆེ་བ་དེ་ནི་བོད་ཟེར་གྱི་མིང་ཚིག་དེ་ཡི་གི་ཨ་ནི་གོ་དོན་དེ་ཨ་ནི་ཚང་མས་གོ་བ་རག་བྱེད་དགོས་རེད། དེ་གོ་བ་མ་རག་ནས་ཨ་ནི་མགོ་ལོག་ཞེ་པོ་ཅིག་བཙལ་གྱི་འདུག་ཟེར་ན། ཨ་ནི་སྤྱི་ཚོགས་ནང་ལ་བརྡབ་གསིག་མང་པོ་ཅིག་གཏོང་གི་འདུག་ཟེར། དཀའ་ངལ་མང་པོ་ཅིག་བཟོ་གི་འདུག་ཟེར། དེ་འདྲ་སོང་ཙང་ག་རེ་རེད་ཟེར་བ་ཡིན་ན་བོད་ཟེར་བ་དེ་འོ་ན་རི་ལ་གོ་རེད་ཟེར། རི་ཟེར་བ་དང་བོད་ཟེར་བ་གཉིས་གཅིག་པ་རེད་ཟེར། མིང་གཅིག་པ་རེད། མིང་གི་རྣམ་གྲངས་རེད་ཟེར། ད་དེ་འདྲའི་གི་མགོ་སྐོར་ཁྱོད་ག་རེ་ལབ་རེད། ད་ཁྱོད་སྨྱོ་གི་མ་རེད་ཟེར་དེ་འདྲའི་བཤད་མདོག་ཁ་པོ་རེད། ཁ་ཤས་གི་དེ་འདྲ་མ་རེད། ང་ཚོ་ཡུལ་མི་རྒད་པོ་རྒད་པོ་ད་ཁྱོད་རང་ཚོ་གྲོང་པ་གྲོང་ཆེན་དེ་ཚོ་གྲོང་ཆེན་པོ་ན་སྡོད་མཁན་དེ་ཚོ་ལྟ་ཡ་ཡོད་མ་ད། ད་ང་ཚོ་ས་ཆ་ཁུག་ཀྱོག་ཁུག་ཀྱོག་གི་ད་དེ་ཡོད་ར། གྲོང་ཚོ་ཕར་ཚུར་འབྲེལ་བ་ན་ཞེ་དྲག་མེད་འདི་ངས་མི་ཚང་50 15 20་དེ་འདྲས་སྡོད་འདི་ངས་གི་ཡུལ་མི་རྒད་པོ་དེ་ཚོ་ཡོད། ཨོ་ཁོ་ཚོས་གི་ཁ་ཐ་སྙད་འདོན་ར། ཁོ་ཚོས་མར་ཐོན་འགྲོ་བ་ཡིན་ན། རྒྱ་ནས་འགྲོ་རེད་ལབ་རེད། རི་ལ་ཡར་འཛེགས་སོང་ན་བོད་ལ་ཡར་འགྲོ་རེད་ལབ་རེད། བོད་ནས་ཡར་འགྲོ་སོང་ལབ་རེད། རྒྱ་ནས་མར་འགྲོ་སོང་ལབ་རེད། ག་རེ་ཁོ་ཚོས་ག་རེ་ཡོད་ཟེར་ན་ཐང་འདི་ན་ཐང་ལ་ཁོ་ཚོས་ག་རེ་གོ་གི་ཡོད་རེད་ཟེར་བ་ཡིན་ན། ཁོ་ཚོས་རྒྱ་གོ་གི་ཡོད་རེད། ཨ་ནི་རི་ལ་ཁོ་ཚོས་བོད་ཟེར། དེ་མི་རབས་ནས་མི་རབས་བརྒྱུད། མི་རབས་ནས་མི་རབས་བརྒྱུད། ལོ་ངོ་སྟོང་གི་བརྒྱུད་ནས་སླེབས་འོང་འཇོག་གི་མི་ཨ་ནི་ཅི། ད་ག་རེ་ལབ་གི་ཅི། བོད་ཀྱི་ཡུལ་མི་རྒན་པོ་དེ་ཚོས་ཀྱི་ཤ་ཁྲག་རུས་གསུམ་ལ་ཐིམ་ས་ཡི་གི་གོམས་གཤིས་ཀྱི་གཤིས་ཀ་དེ་ལ་ལྟོས་ནས་ཨ་ནི་ཁ་སང་ད་རེས་ང་ཚོ་བོད་ཟེར་གི་ཚིག་དེ་གི་ཚིག་དོན་གཙང་མ་ཞིག་རྙེད་འོང་གི་ཡོད་རེད་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་ད་རེས་རྣམ་པ་ཚོ་ནང་ད་ཨ་ནི་རྣམ་པ་ཚོ་གི་ད་མི་འདི་སྣང་བ་ལ་ད་ལྟ་བར་དུ་ཁྱོད་རང་ཚོ་ནང་བོད་ཟེར་གི་འཛུལ་བྱ་རྒྱུ་འགྲེལ་བཤད་དེ་ཚོ་ལོག་པ་རྐྱང་རྐྱང་གྱིས་འཛུལ་ཡོད་པ་དང་། ད་ད་རེས་ནས་བཟུང་བླ་རྒན་མགོ་དཀར་གྱིས་ཁྱོད་རང་ཚོར་བོད་ཟེར་གྱི་ཐ་སྙད་དེ་ཚིག་དོན་དེ་རྣམ་དག་ཅིག་ཁྱོད་རང་ཚོ་ཨ་མཆོག་ལུགས་མིང་དང་སྣང་བ་ལ་འཛུལ་འགྲོ་གི་ཡོད་རེད། དུས་ད་རེས་ནས་བཟུང་ནས་ང་ཚོ་བོད་ཟེར་དེ་ག་རེ་ཟེར་རི་ལ་གོ་གི་ཡོད་རེད་ཟེར་དེ་རྣམ་པ་ཚོ་གིས་ད་རེས་ཤེས་འགྲོ་གི་རེད། ཕྱི་རབས་ཀྱི་སྤུ་གུ་ཚོ་ནང་ཨ་ནི་གང་གི་གནས་ཚུལ་ལོག་པ་དེ་ཚོ་མ་ལུས་པ་བྱས་ནས་ཡང་དག་པའི་གི་གནས་ཚུལ་བོད་ཟེར་དང་རི་ཟེར་གི་དེ་གཅིག་པ་རེད། དེ་གཉིས་མིང་གི་རྣམ་གྲངས་རེད། རྣམ་པ་ཚོ་གི་དེ་ལུགས་ཐུགས་གནང་རོགས་གནང་ཟེར། ད་ཐུགས་སུ་ཞུ་ཡ་ཡིན། ད་རེས་ནི་རྣམ་པ་ཚོ་ནང་ད་ཐོག་མ་དེ་བོད་ཟེར་གི་ཚིག་དེ་གི་ཚིག་དོན་དེ་ར་སྤྲོད་ཡག་པོ་ཅིག་བཏང་མ་ཐུབ་ན། ཨ་ནི་ཁ་སང་ད་རེས་སྤྱི་ཚོགས་ནང་ལོགས་ནང་ཨ་ནི་མི་ཁྱད་མཚར་གཉིས་སླེབས་འོང་ཡོད་ར། ཨ་ནི་ག་རེ་བྱས་ཡོད་རེད་ཟེར་ན་ཨ་ནི་ཅི་ར་རྫི་གི་སྐད་ཆ་དེ་འདྲ་འདྲ་མི་འདྲ་སྤྱི་ཚོགས་ནང་ལོགས་བཤད་ཡོང་ཡོད་ར། དེ་འདྲ་སོང་ཙང་དེ་ཚོ་བྲིས་ཏེ་ཨ་ནི་ད་བོད་རིགས་སྤུན་ཟླ་རྣམ་པ་ཚོ་གིས་ཨ་ནི་བསམ་བློའི་ནང་ལོགས་ནང་ལོག་པའི་གི་འགྲེལ་བཤད་དེ་ཚོ་བྲིས་ཏེ། ཕར་སེལ་ཡག་གི་ཆེད་དུ་ནོ། ཨ་ནི་བླ་རྒན་གྱིས་ད་རེས་ཡང་དག་པའི་གི་འགྲེལ་བཤད་དེ་འདུག་སེ་བྱས་འགྲེལ་བཤད་ཡོད་ས་དེ་རེད། ཨ་ནི་ཚང་མ་ལ་ད་ག་རང་ཡིན། ཨ་ནི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པ་ཞིག་ད་རེས་ཚང་འདིར་བྱ་ཡ་ཡིན། ད་ནི་ང་ཚོས་མ་འོངས་པའི་ལོ་ཟླ་ནང་ལོགས་ག་ལེ་ག་ལེ་བྱས་ནས་ཨ་ནི་བླ་རྒན་གྱིས་ཨ་ནི་ཅི་ད་གལ་ཆེ་གི་གནས་ཚུལ་མང་པོ་ཅིག་རྣམ་པ་ཚོ་ལ་ངོ་སྤྲོད་བྱེད་ཡ་ཡོད་ཟེར་ཞུ་ཡ་ཡིན།